ཚེ་འཛམ་གླིང་འདིའི་དོན་དག་གནང་མཁན་སེམས་ཅན་ཐམས་ཅད་དོན་དུ་དགོངས་པ་བཞེས་མཁན། ཆོས་ལུགས་གང་འདྲ་ཞིག་ལ་ཡིན་ནའི་གུས་ཞབས་གནང་མཁན། མི་རིགས་སུ་འདྲ་ཞིག་ལ་ཡིན་ནའི་གཅིག་གྱུར་གནང་མཁན། ནག་པོ་དཀར་པོ་སེར་པོ་ཚང་མ་ཕྱོགས་གཅིག་ནས་གཟིགས་མཁན། ཆེན་པོ་ཡིན་ནའི་ཆུང་ཆུང་ཡིན་ནའི་ཁྱད་པར་མེད་ནས་གཟིགས་མཁན། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དོན་ལ་བསམ་ཤེས་ཐུབ་མཁན། སའི་གོ་ལའི་འདིའི་ནང་ལ་ཞི་བདེ་གཙོ་བོ་བསྐྲུན་མཁན། ཞོགས་པ་ཁྱེད་ང་ཉི་མ་ཡིན། མཚན་མོ་ཁྱེད་ང་ཡི་ཟླ་བ་ཡིན། ཉི་མ་དེ་ཁྱེད་ཡིན། ཟླ་བ་དེ་ཁྱེད་ཡིན། སྐར་མའི་ནང་ནས་སྐར་མ་གསལ་ཤོས་དེ་ཡིན། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་བསྟན་འཛིན་རྒྱ་མཚོ། ས་གནས་གང་དུ་ཡོད་ནའི་བོད་མི་ཡོངས་སུ་ཁྱབ་པ་འདས་པོ་ཐང་པ་སྐྱིད་བཀའ་དྲིན་ཡིན། ཁྱེད་ཀྱི་ཞལ་ནས་གསུངས་པའི་བཀའ་མོལ་ཚང་མ་བུ་ང་མི་སྟེང་བྱིན་རླབས་ཡིན། ཁྱེད་ནི་ང་ཚོ་ད་ལྟ་ཡོད་པའི་བདེ་སྐྱིད་འབྱུང་ཁུངས་ལྟེ་བ་དེ་ཡིན། ཁྱེད་ལ་བརྟེན་ནས་ང་ཚོ་འཚོ་བ་སྐྱེལ་ཐུབ། ཁྱེད་ནི་སྲོག་འཛིན་རླུང་ཡིན། རྣམ་པ་ཚོས་ད་ལྟ་གོང་དུ་གསན་པ་དེ་ནི་དེང་སང་བོད་མི་མང་པོས་དགའ་མོས་གནང་བཞིན་པའི་གཞས་པ་བསྟན་འཛིན་ཟླ་བ་མཚོ་སྣ་ལགས་ཀྱིས་བླངས་གནང་པའི་ད་དབྱིན་སྐད་ཐོག་ལ་ཡ་པི་ཡོར་རམ། བོད་སྐད་ཐོག་ལ་ཡ་གོང་ས་མཆོག་ལ་ཡ་བསྟོད་གླུ་ཕུལ་བ་དེ་རེད། བོད་ཕྱི་ནང་གཉིས་ནས་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེང་སང་བོད་པའི་སྤྱི་ཚོགས་ནང་ལ་ཡ་རེ་པར་རམ། ད་མགྱོགས་གཞས་བླངས་གནང་མཁན་གཞོན་སྐྱེས་མང་པོ་ཅིག་འཚར་ལོངས་བྱུང་གི་ཡོད་པ་ལྟར། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཡ་བོད་པའི་མགྱོགས་གཞས་བླངས་གནང་མཁན་བསྟན་འཛིན་ཟླ་བ་ལགས་ཕེབས་ཡོད། བཀྲ་ཤིས་བདེ་ལེགས། བསྟན་འཛིན་ཟླ་བ་མཚོ་སྣ་ལགས་ཁོ་རང་ཆུང་དུས་བཞུགས་སྒར་རྡ་སྟེང་བོད་ཁྱིམ་སློབ་གྲྭ་ལ་ཡ་འཛིན་གྲྭ་8པ་འགྲིམས་པའི་རྗེས་ལ་2007ལོར་ཁོ་རང་ཕ་མ་ཨ་ཅག་དང་ལྷན་དུ་ནེ་དར་ལེན་ནང་དུ་གནས་སྤོས་གནང་འདུག་དེའི་རྗེས་ལ་ཡ་རིམ་པས་ཨ་ནི་ཁུལ་དེ་ནས་སློབ་མཐར་སོན་པའི་རྗེས་ལ་ཡ་པཱ་ལགས་དང་མཉམ་དུ་ད་ལྟ་Tibetan Massage འམ་བོད་པའི་བསྐུ་མཉེ་ཐོག་ལ་ཡ་ལོ་2་ཆེད་མངགས་སློབ་སྦྱོང་གནང་ནས་ད་ལྟ་པཱ་ལགས་དང་མཉམ་དུ་བོད་པའི་བསྐུ་མཉེ་སྐོར་ལ་ཡ་ཨ་ནི་པཱ་ལགས་ཕྱག་རོགས་གནང་མི་རེད་ཤག་ཨ་ནི་ཁོ་རང་གིས་གསུང་ཡས་ལ་རིམ་པས་མ་འོངས་པ་ད་ལྟ་བོད་པའི་བསྐུ་མཉེ་སྐོར་ལ་ཡ་ཆེད་ལས་སློབ་སྦྱོང་གནང་ཡས་ཀྱི་དམིགས་ཡུལ་འདུག་བསྟན་འཛིན་ཟླ་བ་ལགས་ཁྱེད་རང་གིས་ད་ཕྱི་ལོ་2011ནས་ད་བར་ལ་ཡ་ད་མགྱོགས་གཞས་ཁག་མི་འདྲ་བ་10་རྩོམ་གནང་འདུག་དེའི་ནང་ལོགས་ད་དང་ཤོས་འདི་ད་My Blood ངའི་ཁྲག་ཞེས་པ་དེ་ཆགས་ཀྱི་འདུག་དེ་ནས་རིམ་པས་ད་ཕ་མ་རེད། ཨ་ནི་མིག་ཆུ་རེད། དེ་བཞིན་གྱི་ད་མང་པོ་ཞིག་བཏོན་གནང་འདུག་ཁྱེད་རང་ད་ཅིག་གི་སྤྱི་བཏང་བོད་གཞས་ནང་ལ་ཡ་དབྱེ་བ་མང་པོ་ཡོད་ནང་ལ་ནས་ད་མགྱོགས་གཞས་རང་ཅིག་གི་དབྱིངས་ཞུགས་དགོས་ཡ་དང་ཨ་ནི་ད་གཞས་བཏང་བ་དེ་གས་དེ་ཅིག་སུའི་ཆེད་དུ་ཅིག་གི་བཏང་གནང་བ་ཡིན་ན། ཨོ་ལགས་སོ། ངས་གཞས་དེ་ཚོ་བཏང་ས་དམིགས་ཡུལ་གཙོ་བོ་དེ་ད་མི་མང་ལོ་ཚད་དང་པོ་ཡིན་ན་ལོ་ཆུང་ཆུང་དེ་ཚོ་ལ་ཡིན། གཞོན་སྐྱེས་དེ་ཚོ་དམིགས་བསལ་གྱི་ང་དང་ང་འདྲ་བའི་ལོ་ཚད་གཅིག་པ་དང་ཨ་ནི་ང་ལས་ཆུང་བ་དེ་འདྲའི་ད་སློབ་གྲྭ་ཁག་དེ་བ་ལ་སློབ་ཕྲུག་དེ་འདྲ་མང་པོ་ཡོད་ར། ཁོང་ཚོའི་ཆེད་དུ་ཡིན། ཁོང་ཚོའི་ཆེད་དུ་བཏང་དགོས་རྒྱུ་མཚན་གཙོ་བོ་ག་རེ་ཟེར་ན་ད་ང་ཚོའི་བོད་གཞས་འདི་ད་དོ་སྣང་སླེབས་དགོས་རེད། བོད་གཞས་འདི་ད་བོད་གཞས་འདི་ང་ཚོའི་རིག་གཞུང་གཙོ་བོ་ཞིག་ཆགས་ཀྱི་ཡོད་ར་གཞས་འདི་ཚོ། ཨ་ནི་བྱས་ཙང་ངས་སློབ་ཕྲུག་འདི་ཚོ་ལ་བཏང་གི་ཡོད། དམིགས་བསལ་གྱི་ད་ཡིན་ནའི་ཁོང་ཚོ་གི་དགའ་བོའི་གཞས་དང་བརྩེ་དུང་གཞས་འདི་ཚོ་དགའ་བོ་ཞེ་དྲག་ཞིག་འདུག་ཨ་ནི་བོད་གཞས་ད་བོད་དོན་དོན་དག་དང་གོང་ས་མཆོག་བསྟོད་གླུ་འདི་ཚོ་ཡང་མི་ལོ་རྒན་པ་འདི་འདྲའི་དགའ་བོ་ཞིག་འདུག་ཨ་ནི་ངས་གཞས་ཀྱི་ནི་ད་གཞས་འདྲ་མི་འདྲ་ཡོད་ར། འདིའི་གི་ནི་རེབ་མགྱོགས་གཞས་ཟེར་གི་དང་ཨ་ནི་བོད་ནང་ལོགས་ཡིན་པ་ཡིན་ན་གཞས་མ་གཏམ་ཟེར་གི་དང་། བོད་ནང་ལོགས་ད་ཡང་གཞས་མ་གཏམ་ཟེར་ན་བཙན་བྱོལ་ནང་ལོགས་མི་མང་པོ་ཆགས་དགོས་མི་འདུག་བྱས་ཙང་ད་ང་ཚོའི་བཙན་བྱོལ་ནང་ལོགས་མགྱོགས་གཞས་ཟེར་ད་རེབ་དེ་ཕར་བསྒྱུར་ཡིན་ན་ད་འདུག་དེ་འདྲའི་ཚད་དུ་མགྱོགས་གཞས་གཏམ་དགོས་རྒྱུ་མཚན་གང་ཡིན་ཟེར་ན་རེབ་ལབ་ཡ་དེ་ད་འདི་རེད། ཨིན་ཇིའི་ཐོག་ཞུས་པ་ན་མེ་སེ་ཇི་འདྲ་བོ་ཤར་རྒྱག་དགོས་རེད། ད་སོ་སོའི་སེམས་ནང་ལོགས་གང་ཡོད་པ་དེ་ད་མི་གཞན་དག་ཅིག་གོ་ཐུབ་ན་བསམ་ཡ་ཞིག་ར། མི་གཞན་དག་དེ་གོ་ཐུབ་ན་བསམ་ཡ་དེ་རེབ་ཁོ་རང་ཡག་ཤོས་རེད། ཤར་རྒྱག་ཁོ་རང་རྡོག་རྡོག་ཁོ་རང་ཕར་སྤྲད་ཡ་ཅིག་ད་དཔེར་ན་ཆ་བཞག་ན་ངས་བོད་དོན་དག་ལ་གཞས་བཏང་བ་ཡིན་ན། བོད་དོན་ཐོག་ལ་ངས་སེམས་ནང་ལོགས་སེམས་ཚོར་དང་སེམས་སྐྱོ་བའི་གནས་ཚུལ་དང་ག་རེ་མོ་ག་རེ་ཡིན་ནའི་ད་སེམས་ནང་ལོགས་ཚོར་བ་དེ་མར་ཚིག་ནང་བྲིས། ཚིག་ནང་བྲིས་ཡས་དེ་ལས་སླ་ཤོས་རེབ་ནང་རེད། གང་ཡིན་ཟེར་ན་རེབ་ནང་ལ་ཚིག་དཔེ་མང་པོ་ཡོད་དགོས་རེད། གལ་སྲིད་གཞས་ནམ་རྒྱུན་ནས་ནམ་རྒྱུན་དེ་འདྲའི་བཏང་པ་ཡིན་ན་ཚིག་ཐུང་ཐུང་མི་ཤོར་མ་རེད། ཚིག་ཐུང་ཐུང་དེ་གདངས་ནས་མར་ནར་བྱས། རེབ་དེ་དམིགས་བསལ་ག་རེ་ཟེར་ན་ཚིག་དཔེ་མང་པོ་བྲིས། ཨ་ནི་ཚིག་དཔེ་མང་པོ་དེ་ཡང་གཞས་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་བླུགས་བྱས། ཨ་ནི་མི་གཞན་དག་ཚོས་གོ་ཐུབ་ན་བསམ་ཡས་ཅིག་ར། ཨ་ནི་འདི་དམིགས་བསལ་གྱི་བོད་པའི་ནང་ལོགས་ལ་ད་དགའ་བོ་བྱེད་ཀྱི་འདུག་དམིགས་བསལ་གྱི་གཞོན་སྐྱེས་དེ་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་བྱས་ཙང་རེབ་གཏམ་དགོས་རྒྱུ་མཚན་དེ་ཡིན། ལགས་སོ། ཐུང་ཐུང་ཞིག་ཨ་ནི་མི་གོ་བདེ་བོ། ལགས་སོ། དེ་ནས་ད་ལྟ་དེ་ཞིག་བཀའ་འདྲི་ཞུ་གི་ཡིན། ད་སྤྱིར་བཏང་བོད་ནང་ལོགས་ལ་ཡང་Vajra Band ད་Vajra རོལ་དབྱངས་ད་ཁོ་རང་ཚོ་ཡང་ཅིག་རེ་པར་དེ་འདྲ་རེད་ཤག་ད་མགྱོགས་གཞས་བཏང་གནང་མཁན་ཁོ་རང་ཚོ་རེད་ཤག་བཙན་བྱོལ་ནང་ཆ་བཞག་པ་ཡིན་ན་ད་ཅིག་ཀརྨ་ཨེམ་ཆི་ལགས་ཡོད་རེད་བ། ཁོ་རང་ཚོས་ཀྱི་ད་མགྱོགས་གཞས་དེ་གས་དེ་དང་ཁྱེད་རང་གིས་བཏང་གནང་བ་དེ་ལ་ཡང་ཅིག་མ་འདྲ་བ་འདི་ཅིག་ཡོད་སྲིད་ག་རེ་དགོངས་ཀྱི་ཡོད་ན། ད་སྤྱིར་བཏང་གི་མང་ཆེ་ང་མིང་ཙམ་གོ་གི་འདུག་ར་ལ། ངའི་གཞས་ཀྱི་དམིགས་བསལ་ག་རེ་ཡོད་མེད་དེ་འདྲས། ངའི་གཞས་ཉན་མཁན་དེ་འདྲ་ཡོད་ར། མི་མང་པོ་ཞིག་ད་སློབ་གྲྭ་ཁག་དང་དེ་སློབ་ཕྲུག་མང་པོ་ཡོད་ར། སློབ་ཕྲུག་དང་ཨ་ནི་ང་ཕར་ཚུར་གོ་བ་ཕྱིན་པ་ཡིན་ནའི་མི་དེ་འདྲས་མང་པོ་ཐུག་དུས་ ཁོང་ཚོས་ཀྱི་ངའི་ཕེ་སི་བུག་དང་དེ་དྲ་རྒྱ་ཁག་དེ་མ་མེ་སེ་ཇི་མང་པོ་འབྱོར་གྱི་ད། དེ་དུས་ངས་ག་རེ་ཧ་གོ་ཚུལ་ན་ཁྱད་པར་གཙོ་བོ་དེ་མི་དེ་ཚོ་ངའི་གཞས་ལ་དགའ་བོ་བྱེད་རྒྱུ་མཚན་གཙོ་བོ་གཅིག་དེ་རེད་ཤག་ངའི་གཞས་ཚིག་དེ་ཚོ་དཔེ་དཀྱུས་མ་བྱས། ང་ཚོ་ནམ་རྒྱུན་ནས་སྐད་ཆ་བཤད་ཡ་དེ་ཡོད་ར། ཚིག་དཔེ་དཀྱུས་མ་བྱས་ད་ཧ་ལམ་སྤུ་གུ་ཆུང་ཆུང་ཞིག་ཡིན་ནའི་ངའི་གཞས་ཚིག་མགོ་ཚོས་ཡ་དེ་འདྲས། བྱས་ཙང་ཨ་ནི་ཁོ་ཚོ་གཞས་ཚིག་ལས་སླ་པོ་ཡོད་པ་སོང་ཙང་ཁོ་ཚོ་ཉན་དུས་ཡོད་ད་ཤར་རྒྱག་ཁོ་རང་ཞེ་དྲག་ཞེ་དྲག་སྐད་ཆ་དྲི་མ་དགོས་བྱས། མི་གཞན་དག་ལ་གཞས་ཚིག་དེ་ག་རེ་སྐོར་ལས་སྐད་ཆ་དྲི་མ་དགོས་བྱས་ཤར་རྒྱག་ཁོ་སོ་སོ་རང་གིས་མགོ་ཚོས་ཐུབ་ཀྱི་འདུག་ཨ་ནི་གཅིག་འདི་བྱས་དཀྱུས་མ་བྱས། ཨ་ནི་གཞན་དག་འདི་ད་མི་སྤུ་གུ་ཁ་ཤས་ཀྱིས་ང་དེ་འདྲའི་ལབ་འདུག་ཁ་ས་ཅོ་ཅོ་རང་གཞས་དཔེ་ཁ་མགྱོགས་པོ་འདུག་ལགས་སེ། མགྱོགས་པོ་ཞེ་པོ་བཏང་གི་འདུག་ལབ་ཀྱི་འདུག་ཨ་ནི་འོ་དེ་དེ་འདྲའི་ཁ་ཁྱད་པར་གཅིག་འདི་རེད་བསམ་གྱི་འདུག་མགྱོགས་པོ་བཏང་ཡ་དང་ངའི་གཞས་དེ་དཔེ་དཀྱུས་མ་ཡོད་རེད། དཀྱུས་མ་ཞིག་དཔེ་ཁོ་རང་གཞས་ཚིག་དཔེ་ལས་སླ་པོ་སུ་འདྲ་ཞིག་ནས་མགོ་ཚོས་ཀྱི་རེད། འོ་ཞིག་ངས་དགའ་བོ་བྱེད་སྐོར་བསམ་གྱི་འདུག་དགའ་བོ་བྱེད་དང་རྒྱུ་མཚན་གཅིག་ཁྱད་པར་གཞས་གཞན་དག་རེབ་གཞན་དག་བཏང་མཁན་དང་ཁྱད་པར་གཅིག་དེ་རེད་བསམ་གྱི་འདུག་ལགས་སོ། ལགས་སོ། བསྟན་འཛིན་ཟླ་བ་ལགས་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ད་ང་ཚོའི་དོ་སྣང་བྱེད་ལ་ད་ད་ལྟ་ཉེ་ཆར་བསྟན་འཛིན་ཟླ་བ་ལགས་ནས་རྡ་སྟེང་བོད་ཁྱིམ་སློབ་གྲྭ་རེད། རྡ་ཤོད་སློབ་གྲྭ་རེད། དེ་བཞིན་གྱི་བོད་གཞུང་ཟློས་གར་ཚོགས་པ་ལ་མང་ཚོགས་ལ་ཡ་ཁྱེད་རང་གི་གཞས་སྣ་ཁག་གཟིགས་འབུལ་ཞུས་པའི་སྐབས་ལ། ང་ཚོའི་གོ་ཐོས་ལ་ཡ་མང་པོ་ད་མི་རབས་རྒན་གཞོན་བར་གསུམ་ཚང་མས་ཀྱིས་ཁྱེད་རང་གིས་ད་ལྟ་གོང་དུ་བཀའ་གནང་བ་ནང་བཞིན་གཞས་ཚིག་ཡག་པོ་འདུག་དེ་འདྲས་གསུང་མཁན་མང་པོ་ཞིག་རག་འདུག་ལྷག་པར་དུ་ད་ད་ལྟ་ང་ཚོ་ཁ་སང་ང་ཚོ་ཉེ་ཆར་རྡ་རམ་ས་ལ་རྡ་སྟེང་བོད་ཁྱིམ་སློབ་གྲྭའི་བུ་མོ་གཅིག་གིས་ཁྱེད་རང་གཞས་ཚིག་ལ་ཡ་བསྔགས་བརྗོད་དང་ཨ་ནི་མ་འོངས་པ་རེ་བ་དེ་འདྲ་ཞིག་བཅངས་གནང་གི་འདུག་དེ་གཟིགས་རོགས་གནང་། ངའི་མིང་ལ་ཚེ་རིང་མོ་ར། ང་12ནང་ལ་ཡི་གེ་སྦྱང་གི་ཡོད་ར། ཨ་ནི་ང་ཨ་ཕ་ཏི་སི་བུ་རང་ཡིན་ར་ཡང་། ཅོ་ཅོ་ད་ཅོ་ཅོ་གཞས་སྙིང་ཅོ་ཅོ་ད་ངའི་མིག་ཆུ་ལ་དེ་མཐོང་སོང་ར་ཡང་བོད་དོན་དག་ལ། ང་དེ་གཞས་སྦྱང་ཡ་ཆོ་ར་བྱེད་ཡོད། ཨ་ནི་གོང་ས་ག་དེ་ནས་སྦྱང་གི་ཡོད་ར་ཡང་། ཅོ་ཅོ་གཞས་དེ་ལ་དཔེ་དེ་ཚིག་དེ་ཚོ་དཔེ་ཡག་པོ་འདུག་ར་ཡང་། ཅོ་ཅོ་ཁྱེད་རང་ཕྱི་རྒྱལ་འགྲོ་ན་དཔེ་ན་དཔེ་ད་ལྟ་ད་ཧ་བོད་སྐད་ཡིག་བརྗེད་མི་འདུག་བོད་སྐད་གཙང་མ་གཙང་རྐྱང་རྒྱག་གི་འདུག་ར་ཡང་། ཨ་ནི་ཅོ་ཅོ་ད་ཅོ་ཅོ་ཁྱོད་ད་སློབ་གྲྭ་འདི་དུས་ངས་མཐོང་གི་ད་ཡོད་ར་ཡང་། སྔོན་མ་ད་ནི་ཁྱེད་མཐོང་ད་ད་བིག་ཕེན་འགྲོ་ཆགས་ད། ཅོ་ཅོ་ཁྱེད་རང་ད་ཁ་ལོ་མེ་སེ་ཇི་ཁ་ཅན་ད་འདི་མ་ནི་དཔེ་གཞས་གསར་རྩོམ་འགྲོ་བྱེད་བཟོ་དེ་བོད་དོན་ཐོག་ལ་རྩོམ་འགྲོ་བྱེད་ལབ་ར། ཅོ་ཅོ་ཁྱེད་རང་གཞས་སྙིང་ཅོ་ཅོ་མིག་ཆུ་མཐོང་སོང་། དེ་ནས་ཟླ་བ་ལགས་ང་འདི་ཞིག་བཀའ་འདྲི་ཞུ་གི་ད། ད་གིན་གོང་དུ་ཞུས་པ་ནང་ལྟར་རེད། གཞས་ཚིག་ཞུས་ཡོང་དུས་སྒང་ལ་ཡ། ཟླ་བ་ལགས་ཀྱིས་ད་འདོན་སྤེལ་གནང་པའི་ད་ལྟ་མགྱོགས་གཞས་མང་པོའི་ནང་ལོགས་ནས་ད་ད་ལྟ་མིག་ཆུ་ཞེས་པ་དེ། དེའི་སྒང་ལ་ཡ་ད་དེང་སང་ཡུ་ཊུབ་བརྒྱུད་ལམ་ཐོག་ལ་ཡ་མང་པོ་ཅིག་གིས་དེ་ལ་ཡ་གཟིགས་གནང་མཁན་འདུག་ད་མིག་ཆུ་ཞེས་པའི་མགྱོགས་གཞས་དེ། མིག་ཆུ་དེ་ག་རེའི་མིག་ཆུ་རེད་ལགས། མིག་ཆུ་ཟེར་དེ་གཞས་གསར་པ་རེད། ད་ངེད་ཀྱི་ད་ལོ་དམིགས་བསལ་གྱི་ད་ལོ་རང་རྩོམ་པ་ཡིན། ད་ལོ་འགོ་བཙུགས་ལ་སྤྱི་ཟླ་དང་པོ་ནས་བྱས་འགོ་བཙུགས། ཨ་ནི་མིག་ཆུ་བྲིས་ཡས་དེ་ཟླ་བ་2་ལྷག་འགོར་སོང་། དེ་དམིགས་བསལ་གྱི་ངས་ད་ལོ་གསུམ་བཅུ་དུས་དྲན་2013་གྱི་སྤྱི་ཟླ་3་པའི་ཚེས་10་ང་ས་གནས་སྦེལ་ཇམ་ལ་གཞས་བཏང་ག་སྐད་བཏང་སོང་། གཞས་བཏང་ག་སྐད་བཏང་དུས་ངས་གཞས་རྙིང་པ་འདི་འདྲ་ཡོད་རེད། བོད་དོན་སྐོར་ལ། ཡིན་ནའི་ངས་རྐང་བཙུགས་ནས་མིག་ཆུ་དེ་གསར་པ་རྩོམ་པ་ཡིན། མིག་ཆུ་དེ་རྩོམ་དགོས་པའི་རྒྱུ་མཚན་ག་རེ་ཡིན་ཟེར་ན། མིག་ཆུ་ཟེར་དེ་ད་ང་ཚོ་རེབ་པར་གསུམ་ཡོད་རེད། རེབ་ད་མགྱོགས་གཞས་དེ་ནང་ལོགས་པར་གསུམ་ཡོད་རེད། ངས་མགྱོགས་གཞས་གསུམ་དེ་དབྱེ་བ་གསུམ་ལ་བཅད་བཞག་ཡོད། དང་པོ་དེ་ང་ཚོ་བོད་ནང་ལོགས་རང་ལུས་མེར་སྲེག་བཏང་མཁན་དེ་ཚོ་གཅིག་བྱས། གཉིས་པ་དེ་ང་ཚོ་རྒྱ་མི་གཞུང་དེ་ག་གམ་གྱི་ལྟ་བ་མཁྲེགས་པོ་ཡོད་མེད་དང་ཁོང་ཚོའི་གི་བོད་ལུང་པ་འདི་ག་འདྲས་ཟས་ཡིན་མེད་ད་མདོར་བསྡུས་བྱས། ཨ་ནི་མགྱོགས་གཞས་པར་གསུམ་པ་འདི་ག་རེའི་སྐོར་ལ་ཡིན་ཟེར་ན། ང་ཚོ་དེང་སང་གཞོན་སྐྱེས་འདི་ཚོ་བསླབ་བྱ་བྱས། བསླབ་བྱ་བྱས། ཨ་ནི་བསླབ་བྱ་གཞས་ནང་དམིགས་བསལ་གྱི་བསླབ་བྱ་བཅུག་པའི་རྒྱུ་མཚན་གང་ཡིན་ཟེར་ན། ང་ཚོ་དགེ་རྒན་དང་ཕ་མ་འདི་ཚོ་གི་སྤུ་གུ་ད་སློབ་ཕྲུག་འདི་ཚོ་ནམ་རྒྱུན་དུ་ནས་ད་སློབ་སྦྱོང་ཡག་པོ་བྱས། འདི་མ་བྱས་འདི་བྱས། ཁོ་ཚོ་ད་ནམ་རྒྱུན་དུ་གོ་དེ་ཨ་ནི་ཉོ་གི་འདུག་ཡང་བསྐྱར་ཡང་བསྐྱར་གོ་ནི། ཡང་ཁོ་ཚོ་ཁ་ཤས་ཡང་གཞས་ལ་དོ་སྣང་བྱས། ཨ་ནི་ངས་གལ་སྲིད་གཞས་ནང་བླུགས་པ་ཡིན་ན་ཁོ་ཚོ་ལག་ལེན་བསྟར་ཡ་དངོས་གནས་སེམས་དངོས་གནས་ཅིག་ཁྱད་པར་འགྲོ་གི་རེད་བསམ་བྱས་ངས་འདི་བླུགས་པ་ཡིན། གཞོན་སྐྱེས་ལ་བསླབ་བྱ་དང་ཨ་ནི་མི་བཟང་པོ་བྱེད་ཡ་གི་སྐོར་ལ། མིག་ཆུ་འདི་ག་རེའི་མིག་ཆུ་ཟེར་ན། ད་ད་ལྟ་བར་དུ་ང་ཚོ་རང་དབང་མེད་པ་བྱས་རང་བཙན་ཤོར། ང་འདྲ་བོ་ཆ་བཞག་ན་ང་དང་ངའི་ལོ་ཚད་འདྲ་བོ་ཆ་བཞག་པ་ཡིན་ན་ད་བོད་མཐོང་མྱོང་ཁོ་རང་ཡོད་མ་རེད། བོད་གོམ་པ་རྒྱག་ཡ་ཁོ་རང་ཡོད་མ་རེད། བྱས་པ་སོང་ཙང་མིག་ཆུ་འདི་སེམས་སྐྱོ་བའི་མིག་ཆུ། ང་ཚོ་ད་ལྟ་བར་དུ་སེམས་ནང་ལོགས་ལ་ཡ་སྐད་ཆ་ཞིག་ཡོད་ར། ད་སྐད་ཆ་དང་ཚོར་བ་དང་སེམས་ནང་ལོགས་ལ་ཡ་ད་ཁོང་ཁྲོ་ང་རྒྱལ་ཟེར་ནས་མི་འདུག་སེམས་སྐྱོ་བའི་ཚོར་བ་དེ་ངས་གཞས་ཚིག་ནང་བྲིས་བཞག་ཡོད། ད་ང་ཚོའི་གི་ད་ལྟ་མིག་ཆུ་ཟེར་དེ་ངས་འདུག་འགྲེལ་བཤད་ལའིན་གཅིག་གཉིས་ལ་བརྒྱབ་པ་ཡིན་ན་རྒྱག་ཐུབ་ས་མ་རེད། བྱས་པ་སོང་ཙང་ངས་ཨ་ནི་གཞས་ཁོ་རང་ནང་ལ་གཞས་ཁོ་རང་ཐོག་ནས་ངས་མི་གཞན་དག་ལ་ད་མིག་ཆུ་དེ་ད་ངེད་ཀྱི་སེམས་ནང་ལོགས་ལ་ཡ་ཚོར་བ་དང་སེམས་ཚོར་དང་ཨ་ནི་གང་གམ་གྱི་ད་ང་ཚོ་དཀའ་ངལ་བ་བསྡད་ཀྱི་ཡོད་མེད། ཨ་ནི་ངས་གཞས་ཚིག་འདི་ནང་ལོགས་བྲིས་ཡོད། མིག་ཆུ་ལབ་དེ་བོད་མི་ཡོངས་ལ་ཡིན། ཧ་གོ་ཡ་ཆེད་དུ་ང་ཚོ་ད་གམ་གྱི་སེམས་ནང་ལོགས་ལ་ཡ་དཀའ་ངལ་ཡོད་མེད་སྡུག་བསྔལ་ཡོད་མེད་ང་ཚོ་རང་དབང་མེད་པ་སོང་ཙང་། ལགས་སེ། དེ་ཡིན། ལགས་སེ། ཟླ་བ་ལགས་ད་ལྟ་མིག་ཆུ་ཞེས་པའི་ སྒྲོག་བཤད་དེ་རྐང་ད་དམིགས་ཡུལ་གཙོ་བོ་གསུམ་ལ་བཅངས་གནང་འདུག་ད་ལྟ་བོད་མི་རང་ལུས་མེར་སྲེག་བྱས། ཨ་ནི་རྒྱ་ནག་གཞུང་གི་གཞུང་ལ་བྱས། དེ་བཞིན་གྱི་ཨ་ནི་ཅིག་བསླབ་བྱ་བསྟན་གནང་གི་ཡོད་གསུངས་སོང་། དེ་ནང་བཞིན་གྱི་ད་ལྟ་བརྗོད་གཞི་དེ་ག་བདམས་གནང་མཁན་ད་བོད་ནང་ལོགས་ནས་གཞས་པ་མང་པོ་ཅིག་གིས་ད་རྒྱལ་ཞེན་ལ་ཞེན་ལྡན་པའི་གླུ་གཞས་བླངས་གནང་གི་ཡོད་རེད། བོད་ནང་གི་གཞས་པ་ཁོ་རང་ཚོ་ལ་ཡ་འདི་སྒང་ལ་ཡ་དམིགས་བསལ་ག་རེ་ཅིག་དགོངས་གནང་གི་ཡོད་ན། ད་བོད་ཁོ་རང་ནས་རང་ལུས་མེར་སྲེག་བཏང་མཁན་གཞས་སྐོར་གཞས་བཏང་མཁན་དེ་འདྲའི་སྐོར་ལ། ལགས་རེད། ཨ་ནི་ཅིག་གི་དེ་བཞིན་གྱི་ད་patriotic song ལབ་ཡོད་རེད་བ། རྒྱལ་ཞེན་ལྡན་པའི་གི་ད་ལ་ཞེན་ལྡན་པའི་ཅིག་གི་གཞས་པ་མང་པོ་ཡོད་རེད་བ། ཁོ་རང་ཚོ་ལ་ཡ་ཟླ་བ་ལགས་ཀྱི་ཅིག་གི་གཟིགས་ཕྱོགས་ག་འདྲ་ཡོད་ན། དེ་དངོས་གནས་སྐོར་ཡག་པོ་རེད་བསམ་གྱི་འདུག་གང་ཡིན་ཞུས་པ་ན་ང་ཚོ་བོད་མི་ཆེན་པོ་བྱས། འདི་གཉིས་པ་དེ་ང་ཚོ་བོད་མི་ཙམ་མ་ཡིན་པ་ལས་འགན་དམིགས་བསལ་ག་རེ་ཟེར་ན་ང་ཚོ་རང་བཙན་ཡོད་མ་རེད། ཨ་ནི་དེ་འདྲའི་གི་གཞས་བོད་དོན་ཐོག་ལ་གཞས་བཏང་མཁན་དང་ད་གོང་ས་མཆོག་ལ་བསྟོད་གླུ་ཕུལ་མཁན་དེ་འདྲ་ང་དངོས་གནས་ཁོ་ར་ག་དུས་ཡིན་ནའི་རྗེས་སུ་ཡི་རང་ཞུ་གི་ཡོད། ཨ་ནི་ད་ལྟ་བོད་ནང་ལོགས་ཁོ་རང་ལ་བཏང་མཁན་དེ་འདྲ་ཡོད་ར། བོད་self immolation རང་ལུས་མེར་སྲེག་འདིའི་སྐོར་ལ་གཞས་བཏང་མཁན་དེ་ཚོ་དངོས་གནས་ཁོ་ར་དཔའ་བོ་ངོ་མ་རེད་བསམ་གྱི་འདུག་ཁོང་ཚོ་བོད་ནང་ལོགས་ལ་རང་དབང་ཡོད་མ་རེད། ཨ་ནི་དེ་འདྲའི་གཞས་བཏང་པ་ཡིན་ནའི་གཞས་ཚིག་དེ་ཚོ་དཔེ་གཟབ་གཟབ་བྱས་ནས་བཏང་བ་ར། ཨ་ནི་ཁོང་ཚོས་ཀྱིས་ད་རང་ལུས་མེར་སྲེག་སྐོར་ལ་གཞས་བཏང་དུས་དངོས་གནས་ཁོ་ར་དཔའ་བོ་ངོ་མ་རེད་བསམ་གྱི་འདུག་ད་ཡིན་ནའི་ཁོང་ཚོ་ཁག་ཡོད་མ་རེད། སེམས་ནང་ལོགས་ལ་ཡ་སྡུག་བསྔལ་དེ་མར་སྟོན་ས་གཅིག་ད་ཁོང་ཚོ་གཞས་པ་ངོས་ནས་བྱས་པ་ཡིན་ན་ད་མི་བོད་མི་ཕ་གི་ལ་རང་ལུས་མེར་སྲེག་ད་རང་ལུས་མེར་སྲེག་བཏང་དགོས་རེད། སེམས་ནང་ལོགས་ལ་སྡུག་བསྔལ་མར་སྟོན་ཡ་ཆེད་དུ་འཛམ་གླིང་ལ་ཁྱབ་བསྒྲགས་བཏང་ཡ་ཆེད་དུ་ཁོང་ཚོའི་གི་གཞས་ད་ཡིན་དེ་ཡིན། དངོས་གནས་ཁོ་ར་ངས་རྗེས་སུ་ཡི་རང་ཞུ་གི་ཡོད། དངོས་གནས་ཁོ་ར་དཔེ་ཡག་པོ་རེད། ད་འཇུག་སྒོ་ག་བྱས་བཤད་ཐུབ་མ་རེད། ད་རྒྱ་མིའི་གཞུང་དེ་ད་ཡང་དེ་ནང་ལོགས་ལ་ཁོང་ཚོ་གཟབ་གཟབ་བྱེད་ཀྱི་བསྡད་ཡོད་ར། ཨ་ནི་བཙན་བྱོལ་ནང་ལོགས་ལ་ཁ་ས་རང་ལུས་མེར་སྲེག་དང་བོད་དོན་དང་གཞས་བཏང་མཁན་དེ་ཚོའི་ངས་དངོས་གནས་ཁོ་ར་དཔེ་ཡག་པོ་མཐོང་གི་འདུག་གང་ཟེར་ན་ང་ཚོ་རྒྱ་གར་དང་ད་བོད་ཀྱི་ཕྱི་ལ་སླེབས་པ་ཙམ་མ་ཡིན་པར་ང་ཚོའི་གི་ལས་འགན་ད་ཡག་པོ་ཞིག་སྒྲུབ་དགོས་ར། ད་གང་ཟེར་དམིགས་ཡུལ་དེ་དཔེ་བཟང་པོ་བྱས་ང་ཚོ་རང་ལུས་མེར་སྲེག་དང་བོད་དོན་ཐོག་ལ་གཞས་བཏང་ན་ངས་ག་དུས་ནས་རྗེས་སུ་ཡི་རང་ཞུ་གི་ཡོད། ལགས་ལགས་སེ། དེ་ནས་ཟླ་བ་ལགས་ང་མཐའ་མ་འདི་ཞིག་བཀའ་འདྲི་ཞུ་གི་ཡིན། དེང་སང་སྤྱི་ཚོགས་ནང་ལ་ཡ། ཁ་ཅིག་གིས་ད་ཕྱི་རྒྱལ་ལ་ཡ་འཚར་ལོངས་བྱེད་མཁན་དེ་ཚོ་ཨ་ནི་ཅིག་གི་བོད་པའི་སྐད་ཡིག་དང་རིག་གཞུང་འདི་རྗེས་ནས་ཉམས་རྒུད་དུ་འགྲོ་གི་འདུག་གསུང་མཁན་རིགས་ཅིག་ཡོད་རེད། ད་དཔེར་ན་ཟླ་བ་ལགས་ལྟ་བུ་ཆ་བཞག་པ་རེད་བྱས་ན་ཕྱི་རྒྱལ་ལ་འཚར་ལོངས་བྱུང་བཞིན་པའི་ན་གཞོན་བྱས། ཨ་ནི་ལྷག་པར་དུ་ད་ད་ལྟ་བོད་དོན་དང་འབྲེལ་བའི་སྒང་ལ་གླུ་གཞས་བོད་ཀྱི་རིག་གཞུང་ལ་ཡ་དོ་སྣང་དེ་འདྲས་གནང་གི་ཡོད་རེད། དེའི་སྒང་ལ་ཡ་གཟིགས་ཕྱོགས་ག་འདྲས་ཡོད་ན། ད་འདི་མི་ལ་རག་ལས་ར། ཁ་ས་ད་ཕྱི་རྒྱལ་ཕྱིན་རྗེས་བོད་སྐད་དྲན་པ་བརྗེད་ཡ་དང་དེ་འདྲའི་སྐོར་ད་འདི་ལབ་མཁན་མི་ལ་རག་ལས་ར། མི་ག་འདྲས་སེ་ལྟ་གི་ཡོད་མེད་དང་ལྟ་ཕྱོགས་ད་ང་འདྲ་བོ་ཆ་བཞག་པ་ཡིན་ན་དྲང་པོ་ཞུས་པ་ཡིན་ན་ཕར་ཕྱི་རྒྱལ་ཕྱིན་རྗེས་བོད་སྐད་ཡར་རྒྱས་འགྲོ་སོང་། འདི་ག་རེ་གསུངས་ཟེར་ན་དང་པོ་དེ་ནང་མི་བྱས། ང་ཚོ་ནང་མིའི་ནང་ལོགས་ལ་ཆ་ཚང་བོད་སྐད་གཙང་མ་རྒྱག་ཐབས་ཤེས་བྱེད་ཀྱི་ཡོད། བོད་སྐད་དེ་འདྲའི་ཁ་ས་ངས་མགོ་མ་ཚོས་པ་དང་མ་ཐོས་པ་དེ་འདྲ་ཡོད་པ་ཡིན་ན། ཡང་མིན་ན་ངའི་ནང་མི་པཱ་ལགས་སྐད་ཆ་དྲིས་དང་། ངའི་པཱ་ལགས་བོད་པའི་ཨེམ་ཆི་ཡིན་པ་སོང་ཙང་པཱ་ལགས་སྐད་ཆ་དྲིས་དང་། ཡང་མིན་ན་ཡང་ཚིག་མཛོད་ནང་ལ་འཚོལ་ཡ་དང་དེ་འདྲའི་ཤར་རྒྱག་ཁོ་རང་ང་གང་ཐུབ་ཀྱིས་ཐབས་ཤེས་བྱེད་ཀྱི་ཡོད། འདུག་སེ་ཁོ་རང་ཡར་རྒྱས་འགྲོ་གི་ད། ཨ་ནི་ཕ་གིར་ཕྱི་རྒྱལ་ལ་ཕྱིན་རྗེས་ང་བོད་གཞས་ལ་མང་ང་དོ་སྣང་སླེབས་སོང་། བོད་གཞས་མང་ང་དོ་སྣང་སླེབས་ན་བོད་གཞས་ཉན་གི་ར། བོད་གཞས་ཉན་ཡ་དང་དེ་འདྲའི་ཨིན་ཇིའི་གཞས་དེ་འདྲའི་ཞེ་དྲག་ཉན་ཡ་ད་ཉན་གི་ཡོད་དེ། བོད་གཞས་དང་སྲིད་དང་ང་ཞེ་དྲག་ཉན་གི་མེད་ཨིན་ཇིའི་གཞས། བྱས་ཙང་བོད་གཞས་ལ་དོ་སྣང་སླེབས་ཡ་དང་བོད་གཞས་མང་པོ་ཉན་ཡ་དང་བོད་སྐད་རྒྱག་ཡ་དང་བོད་པའི་ལྟད་མོ་དེ་འདྲ་ཡོད་ར། བོད་པའི་ལྟད་མོ་དེ་འདྲ་ལྟ་ཡ་དང་ལྷ་སའི་གི་ལྟད་མོ་དེ་འདྲ་ཡོད་ར། ལྷ་སའི་ལྟད་མོ་དེ་འདྲ་ལྟ་ཡ་དང་ང་ག་པར་ཕྱིན་པ་ཡིན་ནའི་ད་བོད་པ་ཞིག་ཐུག་ན། ཨ་ནི་ག་དུས་ཡིན་ནའི་ད་ཁ་ཤས་ཡང་ཕྱི་རྒྱལ་སྡེ་བ་ཕྱིན་བྱས་ཕ་གིའི་སྐད་འདི་རྒྱག་བོད་པ་གཅིག་པུ་ཡིན་ནའི་རང་ཉིད་ང་ཕ་གིའི་སྐད་ཅིག་རྒྱག་གི་མེད། ཕ་གིའི་སྐད་རྒྱག་དགོས་ས་ལ་རྒྱབ་བྱས། ཨ་ནི་བོད་པ་དེ་འདྲའི་ད་རོགས་པ་དང་སུ་མོ་སུ་ཐུག་ཡིན་ནའི་བོད་སྐད་གང་ཐུབ་བོད་སྐད་གཙང་མ་རྒྱག་ཐབས་ཤེས་བྱེད་ཀྱི་ཡོད། འདི་གཅིག་རེད་བསམ་གྱི་འདུག་ཨ་ནི་ད་ཕ་གིར་ཕྱིན་བྱས་བོད་སྐད་དེ་ཁ་ས་དྲན་པ་བརྗེད་ཀྱི་ཡོད་རེད་ཟེར་མཁན་དེ་འདྲ་དང་། ད་འདི་ཁོ་ཚོ་ཁག་ཡོད་མ་རེད་ལབ་མཁན་དེ་ཚོ། མང་པོ་ཅིག་དངོས་གནས་དེ་འདྲ་ཡོད་རེད། ཡིན་པ་ཡིན་ནའི་ད་སོ་སོའི་ནང་མི་དང་ཁོར་ཡུག་ག་པར་བསྡད་ཀྱི་ཡོད་མེད་རག་ལས་ཀྱི་ཡོད་ར། ཁ་ཤས་ཆ་བཞག་པ་ཡིན་ན་བོད་སྐད་དངོས་གནས་ཁོ་རང་དྲན་པ་བརྗེད་ཀྱི་རེད། དེ་ཁོ་རང་ཚོ་ཁག་ཡོད་མ་རེད་བསམ་གྱི་འདུག་གང་ཡིན་ཞུས་པ་ཡིན་ན་ཁོ་རང་ཚོ་བསྡད་ས་དང་ཨ་ནི་ཁོར་ཡུག་དང་ནམ་རྒྱུན་དུ་ནས་ད་སུ་མཉམ་དུ་སྐད་ཆ་བཤད་ཀྱི་ཡོད་མེད་དང་ག་པར་འགྲོ་གི་ཡོད་མེད། སོ་སོའི་ངོས་ནས་གང་ཐུབ་བོད་སྐད་ཐབས་ཤེས་བྱས་པ་ཡིན་ནའི་ད་དུང་དེ་འཐུས་ཤོར་འགྲོ་གི་རེད་བསམ་གྱི་འདུག་དེ་དམིགས་བསལ་གྱི་ད་སོ་སོ་ག་པར་བསྡད་ཀྱི་ཡོད་མེད་དང་སོ་སོ་བསམ་བློ་བཏང་ཕྱོགས་ཡོད་ར། དེ་ལ་རག་ལས་པ་རེད་བསམ་གྱི་འདུག་ད་ང་གཅིག་ནས་ལོ་14 15ཙམ་ལ་ཕྱིན་པ་ར་ཕྱི་རྒྱལ་ལ། ཨ་ནི་བོད་སྐད་ག་ལ་གང་འཚམ་ཡག་པོ་བྱས། ཨོ་སི་ད་ཡོད་ར་བ་རྩ་བ་དེ་ཚོ་སྔོན་ནས་ཡོད་པ་བྱས། ཨ་ནི་ཕ་གིར་བོད་སྐད་དྲན་པ་བརྗེད་ཧ་ལམ་ཁག་པོ་རེད་ཤག་ཨ་ནི་ཁ་ཤས་ཁག་ཡོད་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཁོ་ཚོ་ལོ་ཆུང་ཆུང་ནས་འགྲོ་མཁན་དེ་འདྲ་ཡོད་ར། ཁོང་ཚོ་ད་བོད་སྐད་དྲན་པ་བརྗེད་སྲིད་པ་རེད། ཁོང་ཚོ་བོད་སྐད་ཕྱི་རྒྱལ་འཚར་ལོངས་བྱུང་། གཟུགས་དེ་བ་བོད་པ་མེད་དེ་འདྲ་བྱས་པ་ཡིན་ན་བོད་སྐད་དྲན་པ་བརྗེད་སྲིད་པ་རེད། ཡིན་པ་ཡིན་ནའི་ནང་མི་ལ་ཡང་འགན་ཆེན་པོ་ཅིག་ཡོད་རེད། ད་ཁོང་ཚོ་ལ་སྤུ་གུ་བཅུན་སྟངས་དེ་ཚོ་ཡོད་ར། བོད་སྐད་ག་དུས་ཡིན་ནའི་རིག་གཞུང་དང་ཆོས་ག་དུས་ཡིན་ནའི་ཉར་དགོས་ཡ་དེ་འདྲ་རེད་བསམ་གྱི་འདུག་ད་འདི་རང་ཉིད་ཀྱི་སོ་སོ་རང་ཉིད་དང་ནང་མི་ལ་གཙོ་བོ་རག་ལས་པ་རེད་བསམ་གྱི་འདུག་སྤུ་གུ་ག་འདྲས་བཅུན་མེད་ད་དེ་འདྲས་ཡིན། ལགས་སོ་ལགས་སོ། ཟླ་བ་ལགས་ད་ལྟ་གོང་དུ་ད་བོད་པའི་སྐད་ཡིག་དང་རིག་གཞུང་མི་ཉམས་རྒྱུན་འཛིན་གནང་ཕྱོགས་ད་སྐུ་སྒེར་གྱི་ཉམས་མྱོང་དང་སྦྲགས་བྱས་གནད་འགག་ཁག་ཅིག་སྒང་ལ་ཡང་གསུངས་གནང་སོང་། དེ་ནས་འཕྲོས་བྱས་ང་ད་ལྟ་སྤྱིར་བཏང་འདི་ཅིག་ད་གིན་གོང་དུ་ཟླ་བ་ལགས་ཀྱིས་འདི་བཀའ་གནང་སོང་། ད་ལྟ་གཞས་ཚིག་འདི་གི་ལ་ཡ་པཱ་ལགས་ཀྱིས་ཕྱག་རོགས་གནང་གི་འདུག་གསུངས་སོང་ལ། སྤྱིར་བཏང་གཞས་ཚིག་མང་ཆེ་ཁྱེད་རང་རང་བརྩམས་གནང་གི་ཡོད་ན། མ་གཞས་ཚིག་ཚང་མ་ངས་རྩོམ་གྱི་ཡོད། གཞས་ཚིག་ཚང་མ་ངས་རྩོམ་གྱི་ཡོད། བྱས་པ་སོང་ཙང་གཞས་ཚིག་ཚང་མ་དཔེ་སྐྱིད་མོ་རེད། མི་ཚང་མས་མགོ་ཚོས་ཐུབ་ཀྱི་རེད། གལ་སྲིད་མི་གཞན་དག་ཅིག་ད་མཐོ་བ་ཅིག་བོད་སྐད་བོད་ཡིག་ཡག་པོ་ཅིག་གིས་རྩོམ་པ་ཡིན་ན་ཡང་ཧ་ལམ་ད་མི་དེ་ཚོ་ད་ལྟའི་འདྲ་བོ་དགའ་མོས་བྱེད། ངའི་གཞས་ལ་དགའ་མོས་བྱེད་དེ་ཡོང་གི་མ་རེད་བསམ་གྱི་འདུག་གང་ཡིན་ཞུས་པ་ཡིན་ན་ཁོང་ཚོ་དང་པོ་ཁོ་རང་ནས་གཞས་སྙན་པོ་བྱུང་བ་ཡིན་ནའི་ཚིག་མགོ་ཚོས་མ་རེད་བསམ་གྱི་འདུག་ལགས་རེད་ལགས་རེད། བྱས་ཙང་ངས་རྐང་བཙུགས་ནས་མི་གཞན་དག་བོད་སྐད་མཐོ་བོ་དང་དེ་འདྲའི་ལ་ངས་རྐང་བཙུགས་ནས་སྐད་ཆ་དྲིས་མེད། གཞས་རྩོམ་རོགས་ཞེས་ལབ་ནས། ང་རང་རང་གིས་རྩོམ་གྱི་ཡོད། ང་རང་རང་གིས་རྩོམ་ཡའི་རྒྱུ་མཚན་གཙོ་བོ་དམིགས་ཡུལ། ངའི་དམིགས་ཡུལ་ལ་ཁ་ས་གཞོན་སྐྱེས་དེ་ཚོ་ལ་ཁྱབ་བསྒྲགས་བཏང་ཡ་ར། ཁྱབ་བསྒྲགས་ལ་ད་ང་ཡང་མིང་ཡ་མཐོ་བོ་བཀལ་ཡ་དེ་འདྲ་མ་རེད། བོད་གཞས་ཁོ་རང་ཁྱབ་བསྒྲགས་བཏང་ཡ། འདི་ར་འོ་བྱས་ཙང་ངས་བོད་གཞས་དེ་ཚོ་ངའི་གི་བོད་གཞས་ཚིག་ནང་ལོགས་ཚང་མ་ཚིག་དཔེ་དཀྱུས་མ། ཚིག་དཀྱུས་མ་དེ་ང་རང་ལས་བྲིས་ཡས་ལས་སླ་བོ་བྱས། ཨ་ནི་མི་གཞན་དག་ཉན་མཁན་ཚོ་ལ་ལས་སླ་བོ། ཨ་ནི་མཚམས་རེ་མཚམས་རེ་ངས་བོད་དོན་དོན་དག་ལ་གཞས་རྩོམ་ཡ་དང་ཨ་ནི་གོང་ས་མཆོག་ལ་བསྟོད་གླུ་ཕུལ་དེ་ཡོད་ར། དེ་ཚང་མ་ང་རང་བྲིས་ཀྱི་ཡོད་ཚིག་དང་པོ། ཨ་ནི་དེ་ཚོ་ཡང་གཞས་ཚིག་དེ་ཚོ་དཔེ་གཟབ་གཟབ་དགོས་ར། གཞས་ཚིག་དཀྱུས་མ་རེད། ཡིན་ནའི་དཔེ་གཟབ་གཟབ་དགོས་ར། ཁོང་ཚོ་བོད་དོན་དོན་དག་ལ་གོང་ས་མཆོག་ལ་བསྟོད་གླུ་ཕུལ་དུས་དེ་དུས་ངས་ཨ་ནི་བརྟག་དཔྱད་བྱེད་རོགས་བྱེད་ད་ཟེར་ལབ་ནས་དེ་ཡང་བསྐྱར་ཅིག་པཱ་ལགས་དང་ཨ་ཅག་ལགས་མཚམས་མཚམས་སྐད་ཆ་དྲིས་ཀྱི་ཡོད། བོད་དོན་དང་ཨ་ནི་གོང་ས་མཆོག་ལ་བསྟོད་གླུ་ཕུལ་དུས་རེད། ཡིན་ནའི་བརྩེ་དུང་གི་གཞས་དེ་ཚོ་དཔེ་སོ་སོ་རང་གིས་བྲིས་ཐུབ་འདུག་རང་ཉིད་ཀྱི་དཔེ་ལས་ལགས་སོ་ལགས་སོ། ད་ལྟ་པཱ་ལགས་ཀྱིས་ཁྱེད་རང་ཕྱག་རོགས་གནང་དགོས་གསུངས་རོགས། ང་འདི་ཞིག་དྲན་སོང་། 2012ཕྱི་ཟླ་12ཨ་ནི་ཆུ་ཚོད་12དེ་འདྲའི་སྒང་ལ་ཡ་ཁྱེད་རང་ཕ་མ་ཞེས་པའི་སྒྲོག་བཤད་དེ་འདོན་སྤེལ་གནང་དོ། དེ་དུས་ཚོད་དེ་གི་གནད་འགག་ག་རེ་ཡིན་ན། དུས་ཚོད་དེ་གནད་འགག་ད་འདི་ང་ཚོ་ད་ཧ་ལམ་ཡོད་པ་མ་རེད། ད་ང་ཚོ་ལོ་མང་པོ་ཞིག་སྒུག་དགོས་ར་ཅིག་འོ་དེ། ང་ཚོ་མི་ཐོག་དེ་ད་དེ་ཁག་པོ་རེད་བསམ་གྱི་འདུག་བྱས་པ་སོང་ཙང་ཨ་ནི་ང་དུས་ཚོད་དེ་ག་རེ་འཁེལ་ཟེར་ན། ངའི་པཱ་ལགས་དང་ཨ་མ་ལགས་འཁྲུངས་ས་བསྐྱོན་བྱས་ལོ་25འཁོར་བ་རེད། ལགས་སོ་ལགས་སོ། དེ་ད་ལོ་གི་འགོ་འཛུགས་ལ་འཁོར་བ་རེད། ལགས་སོ། ཨ་ནི་ངས་སྔོན་མ་ནས་ད་རྔན་པ་ཅིག་སྤྲད་དགོས་བསམ་སོང་། པཱ་ལགས་དང་ཨ་མ་ལགས་ལ་ད་རྔན་པ་ད་ཅིག་ཁ་ས་ད་ང་རང་གཞས་བཏང་གི་བཀའ་དྲིན་དྲིན་ལན་བྱས་ཤིག་ད་ང་རང་གཞས་བཏང་གི་ཡོད་སོང་ཙང་ཨ་ནི་གཞས་ཁོ་རང་ཐོག་ནས་ངས་མར་ཅིག་སྤྲད་དགོས་བསམ་སོང་། བྱས་པ་སོང་ཙང་ངའི་ཕ་མ་དེ་ཨ་ནི་སྤྱི་ཟླ་ཧ་ལམ་བདུན་པ། ཕྱི་ཟླ་བདུན་པ་དབྱར་ཁ་ནས་བྱས་ནས་2012ཀྱི་དེ་ནས་བཟོ་ཡ་འགོ་བཙུགས་པ་ཡིན། བདུན་པ་བརྒྱད་པ་དགུ་པ་10པ་11ད་ཟླ་བ་4ལྷག་འགོར་སོང་ཕ་མ་བཟོ་ཡ་དེ། དེ་དམིགས་བསལ་གྱི་དུས་ཚོད་འདི་དཔེ་སྙིང་རྗེ་མོ་འདུག་ཨ་ནི་འདི་ཧ་ལམ་དཀོན་པོ་རེད་ལས་ཡང་བསྐྱར། ཨ་ནི་བྱས་ཙང་ངས་དུས་ཚོད་འདི་བདམས་པ་ཡིན། ཨ་ནི་དུས་ཚོད་འདི་ཏག་ཏག་རེ་ཞིག་འཁེལ་སོང་། གང་ཡིན་ཞུས་པ་དེ་ངེད་ཀྱི་གཞས་རྩོམ་ཚར་བ་དང་ཨ་ནི་དུས་ཚོད་འདི་ཏག་ཏག་རེ་ཞིག་འཁེལ་སོང་། ང་སྟོན་ཐུབ་ན་འདི་ལས་སྔོན་ལ་སྟོན་ཡ་རེད། ངས་སྟོན་མེད། རྐང་བཙུགས་དུས་ཚོད་འདི་བདམས་པ་ཡིན། ཨ་ནི་ཕ་མ་ལ་བཀའ་དྲིན་རྗེས་དྲན། ག་དུས་ཡིན་ནའི་ཕ་མ་འདི་བཀའ་དྲིན་ཆེན་པོ་ཡིན་མེད་དང་ཕ་མ་འདི་ད་ངའི་གཞས་ཚིག་ཁོ་རང་ནང་ལོགས་ཡོད་རེད། ག་དུས་ཡིན་པ་ཡིན་ནའི་ང་ཚོ་དཀའ་ངལ་ཞིག་འཕྲད་པ་ཡིན་ན་ཕ་མ་ཡོད་ར། ག་དུས་ཡིན་ནའི་རྙོག་དྲ་ལྷག་པ་ཡིན་ན་ཕ་མ་ཡོད་རེད། སེམས་སྐྱོ་བ་ཡིན་ན་ཕ་མ་ཡོད་རེད། ཁོང་ཁྲོ་ཟ་བ་ཡིན་ན་སེམས་མ་ཞུམ་བཅུག་མཁན་ཕ་མ་ཡོད་རེད། འགྲམ་ལ་ག་དུས་ཡིན་ནའི་ཕ་མ་འདི་ག་གམ་ཞིག་གི་བཀའ་དྲིན་ཆེན་པོ་ཡིན་མེད། བཀའ་དྲིན་དྲིན་ལན་འཇལ་ཡས་ཆེད་དུ་ངས་གཞས་འདི་རྩོམ་པ་ཡིན། ཨ་མ་པཱ་ལགས། ལགས་སེ། ངས་དབུགས་དང་པོ་བཏང་དུས། ངས་མིག་དང་པོ་གདངས་དུས། ངས་གོམ་པ་དང་པོ་རྒྱབ་དུས། ངས་སྐད་ཆ་དང་པོ་བཤད་དུས། ངས་གད་མོ་དང་པོ་ཤོར་དུས། ངས་ཐེངས་མ་དང་པོ་ངུ་དུས། ཕ་མ་ཁྱེད་ངའི་འགྲམ་དུ་ཡོད། ག་དུས་ཡིན་ནའི་མཉམ་དུ་ཡོད། གྲོད་ཁོག་ལྟོགས་དུས་ཁ་ལག་གནང་། ལུས་འཁྱག་དུས་དུག་ལོག་གཡོགས། ང་སྐྱིད་པོ་ཡོང་བའི་ཆེད་དུ་ཐབས་ཤེས་འདྲ་མིན་སྣ་ཚོགས་བཏོན། ཁ་ལག་ཞིམ་པ་ང་ལ་གནང་། དུག་ལོག་ཡག་ག་ང་ལ་གཡོགས། ཞོགས་ཀས་སྔ་པོ་བཞེངས། ཁ་ལག་གྲ་སྒྲིག་བྱས་ནས་བཞག་ཟ་ཆོག་ཆོག་བཏུང་ཆོག་ཆོག་ཕ་མ་ཁྱེད་ཉིད་བཀའ་དྲིན་ཡིན། ནད་པ་ཆགས་དུས་སེམས་ཁྲལ་བྱེད། མཚན་གང་གཉིད་མ་ཁུག་མིག་ཆུ་ཤོར་དུས་མིག་ཆུ་བཀག་མཁན་ཕ་མ་ཁྱེད་ཉིད་མ་གཏོགས་མེད། སེམས་པ་སྐྱིད་པོ་བཟོས་ནས་གད་མོ་ཤོར་བཅུག་མཁན་ཁྱེད་ཉིད་ཡིན། གཟུགས་པོ་རྨ་ཆུང་ཆུང་བཟོས་ནས་ཕ་མ་ཁྱེད་ཉིད་སེམས་ཁྲལ་བྱེད། ངའི་གུས་ཞབས་ངའི་ཡིད་ཆེས་ཕ་མ་ཁྱེད་ཉིད་མཉམ་དུ་ཡོད། ངས་ནམ་ཞག་རྒྱུན་དུ་ཕ་མ་ཁྱེད་ཉིད་བཀའ་དྲིན་དྲན་ཡོད། ཨ་མ་ལགས་ཐུགས་རྗེ་གནང་། པཱ་ལགས་བཀའ་དྲིན་ཆེ། ལགས་སེ། ད་ཟླ་བ་ལགས་ཀྱིས་ད་ལྟ་བརྩམས་གནང་བའི་སྒྲོག་བཤད་དེ་གས་དེ་དེ་ལ་ཡ་ད་ཅིག་མང་ཚོགས་ནས་དགའ་མོས་དང་དོ་སྣང་ཆེན་པོ་གནང་གི་འདུག་ང་ཚོའི་ངོས་ནས་ད་ཅིག་མུ་མཐུད་ལམ་འགྲོ་ཡོང་བའི་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་ཆེ། ཨ་ནི་མཚམས་འདི་ནས་ང་ཚོའི་ལས་རིམ་མཇུག་སྒྲིལ་མ་ཞུས་གོང་ལ་ཡ་ད་ཟླ་བ་ལགས་ཁྱེད་རང་གི་གླུ་གཞས་གསན་གནང་མཁན་དང་ད་ཅིག་དགའ་མོས་གནང་མཁན་ཁོ་རང་ཚོ་ལ་ཡ་དམིགས་བསལ་ག་རེ་གསུང་ཡས་མེད། ང་ཚོའི་བརྒྱུད་ལམ་འདིའི་ཐོག་ནས། ད་ངའི་གཞས་དགའ་པོ་བྱེད་མཁན་དེ་འདྲ་ཡོད་ར། དང་པོ་དེ་ལ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་རང་དཔེ་ཚོར་བ་འདི་དཔེ་དགའ་སྣང་འདུག་ ཁྱེད་ཚོས་ཀྱི་གཞས་ཉན་དུས་གང་ཞུས་པ་ཡིན་ན། ད་ང་རང་གི་ངོས་ནས་གཞས་ཚིག་བྲིས་ཡས་ལ་དུས་ཚོད་བཏང་བ་དང་དེ་ཚང་མ་ད་ཆུ་ནང་མ་གཡུག་པ་ཞིག་ཆགས་པ་དང་གཅིག་པ་རེད་བསམ་གྱི་འདུག་གང་ཞུས་པ་ཡིན་ན་ངེད་ཀྱིས་དཀའ་ལས་བརྒྱབ། ཚིག་དེ་ཚོ་རྩོམ། ཨ་ནི་གདངས་དེ་ཚོ་རྩོམ། ཨ་ནི་ཁྱེད་ཚོས་ཕར་ཉན་དུས་ང་དངོས་གནས་ཁོ་རང་སྐྱིད་པོ་འདུག་དམིགས་བསལ་གྱི་དགའ་སྣང་ག་རེ་འདུག་ཟེར་ན། ངའི་བོད་གཞས་འདི་ཁྱེད་རང་ཚོ་གིས་དགའ་པོ་བྱས་པ་དེ་ང་དཔེ་དགའ་ཚོར་སྐྱེས་སོང་། ཨ་ནི་ཁྱེད་ཚོ་དམིགས་བསལ་གྱི་མང་ཆེ་ཅིག་ཨ་ནི་གཞོན་སྐྱེས་རེད་ད། ལོ་ཆུང་ཆུང་འདི་ཡང་དཔེ་ཡག་པོ་རེད་བསམ་གྱི་འདུག་གང་ཡིན་ཞུས་པ་ཡིན་ན་ད་དེང་སང་དུས་ཚོད་འགྱུར་བ་ཐེབས་བྱས་ཨ་ནི་བོད་གཞས་ལ་ཧ་ལམ་དགའ་པོ་བྱེད་མཁན་ཉུང་ཉུང་ཆགས་ཡོད་རེད། དམིགས་བསལ་གྱི་ཧ་ལམ་ཉུང་ཉུང་ཆགས་ཡོད་རེད། ཨ་ནི་བྱས་པ་སོང་ཙང་ད་ངེད་ཀྱི་རེབ་དེ་ཚོ་བོད་གཞས་བྱས། བོད་གཞས་ཚིག་དེ་ཚོ་དཔེ་དཀྱུས་མ་བྱས། ཨ་ནི་ཁྱེད་ཚོས་ཉན། ཁྱེད་ཚོས་སྦྱངས། དུས་ཚོད་བཏང་། ཨ་ནི་བྱས་པ་སོང་ཙང་ད་དུང་ཡིན་ནའི་ང་གཞས་རྩོམ་ཡས་ཀྱི་དམིགས་ཡུལ་ཡོད། འཇུག་སྒོ་དེ་བ་འདི་ཚང་མ་ཨ་ནི་ཁ་ས་ཚིག་གི་དཀྱུས་མ་དེ་འདྲས་རྩོམ་གྱི་ཡིན། བྱས་ཙང་ཨ་ནི་ངའི་གཞས་ད་ལྟ་བར་དུ་ཉན་པ་དང་ཨ་ནི་ད་དུང་ཉན་པ་དེ་ཐུགས་རྗེ་ཆེ་ཞུ་ཡིན། ལགས་སོ། དེ་ནས་རྣམ་པ་ཚོས་ད་ལྟ་ཟླ་བ་ལགས་ཀྱིས་བླངས་གནང་པའི་མིག་ཆུ་ཞེས་པའི་གླུ་གཞས་འདི་གཤམ་དུ་གཟིགས་རོགས་གནང་ཞུ་གི་ཡིན། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་སྟོང་བཟང་ཡིན། ང་ཚོའི་རྗེས་མའི་ལས་རིམ་མུ་མཐུད་དགྱེས་གཟིགས་ཡོང་བ་ཞུ། བཀྲ་ཤིས་བདེ་ལེགས། ཤོག་བུ་དཀར་པོའི་སྒང་ལ་སྨྱུ་གུ་ནག་པོའི་ཚིག་དེ་བྲིས་དུས། སེམས་དང་མིག་ནས་མིག་ཆུ་ཐིགས་པ་རང་དབང་མེད་པར་ཤོར་བྱུང་། མིག་ཆུ་ཐིགས་པའི་ནང་ལ་བལྟས་པའི་མིག་ཆུ་བྱིས་པ་ཀུན་གྱིས། གོང་ས་སྐྱབས་མགོན་ཆེན་པོ་བོད་ལ་ག་དུས་གདན་འདྲེན་ཞུས་འདུག་གམ། བོད་ནང་རང་དབང་ཐོབ་པའི་ཉིན་མོ་ག་དུས་ཤར་གི་རེད་དམ། བོད་ཀྱི་ས་འདི་སྒང་ལ་གོམ་པ་རྒྱབ་ཡ་ག་དུས་རག་གི་རེད། སྐྱེ་ས་རྒྱ་གར་ཡིན་ནའི་དབུགས་མཐའ་མ་བོད་ལ་ཆད་པར་ཤོག་ད་དུང་དུ་ངོས་དེ་བྱུང་མྱོང་མེད་པ། བོད་ནང་རང་མེད་སང་མང་ཤོས་རིན་པོ་ཆེ་ཉོ་ཐུབ་མེད་མི་སྲིད། རང་གི་ལུས་དེ་བོད་དོན་དུ་ཕུལ། ངའི་ཕ་ཡུལ་སྙིང་རྗེ་མོ་འདི། ཕ་ཡུལ་ནང་གི་རླུང་བུ་གཙང་མ་དེ། དར་ལྕོག་དམར་པོའི་སྒང་ལ་སྐར་མ་ལྔ་གི་ཟོར་པོ་བཟོས་ཤག་བུ་མོ་ཇག་པ་ཨ་ནི་བུ་བུ་མོས་དེ་འདྲའི་སེམས་ཤུགས་སོ་སོའི་ནང་མི་གཉིས་པོ་ཤག་ཕ་ཡུལ་བོད་འདི་དང་པོ། ཨ་ཙི་མེ་ནང་ལྕགས་དུས་ལུས་འདི་ན་ཟུག་ག་ཚོད་གཏོང་གི་རེད། མིའི་རྒྱུ་ཟ་བ་ལ་ལྕགས་ཀྱི་རང་གི་བོ་རེད། སྙིང་རྗེ་ཟེར་བ་ཚིག་འདི་རྒྱ་མིའི་སེམས་ནང་ག་དུས་སླེབས་ཀྱི་རེད།